ཨོ་ཡ་ནི་ད་ཚང་མ་བཀྲ་ཤིས་བདེ་ལེགས། ད་རེས་ཀྱི་གཟིགས་མོ་ཏན་ཏན་ཞིག་ང་རང་ཚོ་སྐྱབས་མགོན་ཆེ་གི་ནང་ཆོས་ངོ་སྤྲོད་ཀྱི་གསུང་བཤད་ག་ཅེ་མི་མང་དོན་འདི་ག་གཅིག་བྱས། ཨ་ནི་ང་ཚོ་འབྲོག་ར་དྲ་མོ་གི་ཞབས་བྲོ་ག་ཅེ་ཊི་ཀེ་ཊི་གཏོར་སྐྱོར་ག་ཅེ་གཉིས། གཟིགས་མོ་ཏན་ཏན་ཅིག་བཟོས་ཡོད། སྟོང་པ་མེད། ང་ཚོ་དེ། ཨོ་ཏེ། ད་དེ་ཊི་ཀེ་ཊི་གཏོང་དུས་ང་ཚོ་འབྲོག་ར་དྲ་མོ་ཊི་ཀེ་ཊི་ཨ་ནི་ཏ་རིག་8ལ་ཀོན་སར་རེད། འདི་གི་ད་ལྟ་ད་ང་ཚོ་དེ་གསུང་བཤད་སྐྱབས་མགོན་གསུང་བཤད་ཚར་བ་ད་ང་ཚོ་དེ་ལན་བསྒྲིགས་བསྡད་ཡོད། ཡ་ཡ་ཊི་ཀེ་ཊི་སེ་ག་ཕེབས་ཤོག་ཨ་ནི་ང་ཚོ་དེ་ཀོན་སར་དེ་གཟའ་སྤེན་པ་གི་ཏ་རིག་8ཀྱི་ཨ་ནི་ཆུ་ཚོད་6པ་ནས་རེད། ད་ད་ལྟ་ང་ཚོ་དེ་གསུང་བཤད་གྲོལ་སོང་། ཊི་ཀེ་ཊི་བློ་བཟང་ཊི་ཀེ་ཊི། ཊི་ཀེ་ཊི་ཊི་ཀེ་ཊི། དེ་འབྲོག་ར་དྲ་མོ་ཊི་ཀེ་ཊི། ཁྱོད་ང་སྟོན་ཨ། ཊི་ཀེ་ཊི་ཊི་ཀེ་ཊི་ཊི་ཀེ་ཊི་སེ་དོ། ད་རེས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ནང་ཆོས་ངོ་སྤྲོད་དེ་ག་ལ་ན་ད་མི་དཔེ་མང་པོ་འདུག་མི་མང་ཡ་ཡོད་མང་པོ་འདུག་ད་ད་ལྟ་འདི་ག་ལ་ང་ཚོ་ཊི་ཀེ་ཊི་འདུག་བཙོང་གིན་བཙོང་གིན་བྱས། ཨ་ནི་ཞོར་ཐོག་ལ་བི་ཌིའོ་ཐུང་ཐུང་ཅིག་ད་འདུག་ཅིག་གཟིགས་ཀྱི་ཡོད། ཕེབས་ཤོག་ཕེབས་ཤོག་འབྲོག་ར་དྲ་མོ་ཊི་ཀེ་ཊི་སེ་ག་ཕེབས་ཤོག་འདི་ན་ལ་འོ་ཅིག་ག་ལ་བར་ད། ད་ལོ་ང་ཡ་འདི་ན་པར་ཊི་སི་པེ་ཊི་བྱེད་ཀྱི་ཡོད། ད་ཉིན་ད་ཡོད་མ་རེད། ད་ལོ་ང་ཡ་འདི་ན་ལ་ང་རང་ཡང་གངས་སྐྱིད་གུ་རུབ་ཅིག་ཡོད་རེད། གངས་སྐྱིད་གུ་རུབ་ཅིག་ཨ་ནི་འདི་བྱས་ནི་ཨ་ནི་གཟའ་སྤེན་པ། གཟའ་སྤེན་པ་ལ་འདི་ཀོན་སར་འདི་ལྟད་མོ་ཆེན་པོ་ཡོད་རེད། ཕེབས་ཤོག་ཕེབས་ཤོག་ཊི་ཀེ་ཊི་སེ་ད་འབྲོག་ར་དྲ་མོ་ཊི་ཀེ་ཊི་ཊི་ཀེ་ཊི། ཊི་ཀེ་ཊི་ཡི་གེ་ལ་ལྟོས་ན་སྒོར་མོ་250མ་གཏོགས་300རེད་དོ། ཊི་ཀེ་ཊི་སེ་ག་ཕེབས་ཤོག་འབྲོག་ར་དྲ་མོ་ཊི་ཀེ་ཊི། ད་ནམ་ཏོ་ལ་ཊི་ཀེ་ཊི་སྐད་རྒྱག་འོ་དོ་མི་མང་ག་ཅེ་བི་ཌིའོ་གི་བཟོས་འོ་དོ། ཊི་ཀེ་ཊི་ཊི་ཀེ་ཊི་ཊི་ཀེ་ཊི་ཨ་ཅག་ཊི་ཀེ་ཊི། འབྲོག་ར་དྲ་མོ་ཊི་ཀེ་ཊི་ཀོན་སར། གཞས་ག་ཅེ་ཊི་ཀེ་ཊི་སེ་ངེས་ན་ཕེབས་ཤོག་རྒན་ལགས་ཕེབས་ཤོག་ཊི་ཀེ་ཊི། རྒན་ལགས་ཊི་ཀེ་ཊི། ཕེབས་ཕེབས་རྒན་ལགས། ཊི་ཀེ་ཊི་ཊི་ཀེ་ཊི་འབྲོག་ར་དྲ་མོ་ཊི་ཀེ་ཊི། ཊི་ཀེ་ཊི་སེ་ག་ཕེབས་ཤོག་འབྲོག་ར་དྲ་མོ་ཊི་ཀེ་ཊི། བཀྲ་ཤིས། ཨ་ཙི་སྒྲོལ་མ་ཊི་ཀེ་ཊི་གཏོང་མེད། ཊི་ཀེ་ཊི་གཏོང་མེད། ཅི་ཏོ་ཅི་ཀོན་སར་ཅི་ཏོ། འབྲོག་ར་དྲ་མོ་ཊི་ཀེ་ཊི་ཊི་ཀེ་ཊི་འབྲོག་ར་དྲ་མོ་ཊི་ཀེ་ཊི། དུས་ཚོད་སྟོང་པ་ན་ཕེབས་ཤོག་འབྲོག་ར་དྲ་མོ་ཊི་ཀེ་ཊི་ལྟད་མོ་ལྟ་ག་འབྲོག་ར་དྲ་མོ་ཊི་ཀེ་ཊི་ལྟ་ག་ཕེབས་ཤོག་སྟོང་པ་ན་ཕེབས་ཤོག་ཊི་ཀེ་ཊི་ཊི་ཀེ་ཊི་ཨ་ཅག་ཊི་ཀེ་ཊི། འབྲོག་ར་དྲ་མོ་ཊི་ཀེ་ཊི་གཏོང་མེད་ཨ། དེ་ལ་250ཡང་ཡི་སྒོར་མོ་500རེད་ད་ཡར་ལེན་ན། དེ་དེ་དེ་ཤོག་ད་དེ་ཚོང་ཁང་འགྲམ་དུ་ཁ་མེད་མཇལ་གྱིས། ཊི་ཀེ་ཊི་གཞས་ཀོན་སར་ག་ཅི། ཏ་རིག་8ག་ཅི་དགོང་དག་ཡི་གེ་སྟོན་ན་སྒོར་མོ་300རེད་ད། ཡ་ཕེབས་ཤོག་ཡ་འབྲོག་ར་དྲ་མོ་ཊི་ཀེ་ཊི་སེ་ག་ཕེབས་ཤོག་འབྲོག་ར་དྲ་མོ་ཊི་ཀེ་ཊི། ད་ད་ད་དེ་ད་འཚང་ཁ་ཚ་ག་དུ་ག་དུ་རྒྱག་སྟེ། འདི་ཊེག་སི་བ་ལ་དུ་འཚང་ཁ་ཚ་ཡོད་མི་གསུང་ཆེ་མ་གྲུ་གོར་དེ་མོ་ཊ་ཚོ་ཡར་འགྲོ་འཚང་ཁ་ར་རྒྱག་དེ་ཁོ་ཚོ་འདི་ད། རྒྱ་གར་དུ་འབྱོར་ཧི་མ་ཅལ་མོ་ཊ་ཚོ་འཚང་ཁ་ཚ་ཡོད་འཚང་ཁ་ཚ་ཡོད་ཀུན་ཅན་ད་སྟེ་རེད། མི་མ་དེ་གསུང་ཆེ་ཚ་ནི་མི་མ་དོན་དུ་འོང་མ་རེད་ཁོ་ཡ་དེ་མོ་ཊ་ཡ་ཨུ་ཚུགས་ཀྱང་འགྲོ་དེ་འདྲ་བོ་ཞིག་ཊི་ཀེ་ཊི་སེ་ག་ན་ཕེབས་ཤོག་ཊི་ཀེ་ཊི་སེ་ག་ན་ཕེབས་ཤོག་ཨ་ཕ་གོ། འབྲོག་ར་དྲ་མོ་ཊི་ཀེ་ཊི་250རེད་དོ། འབྲོག་ར་དྲ་མོ་ཊི་ཀེ་ཊི་སྒོར་མོ་250ཊི་པ་ལ་ཏ་རིག་8ལ། 8ལ། འབྲོག་ར་དྲ་མོ་ཊི་ཀེ་ཊི་སེ་ག་ན་ཕེབས་ཤོག་སྒོར་མོ་250རེད་ད། ཊི་པ་ལ་གཏོང་ན་སྒོར་མོ་300། སྒོར་མོ་50ཌི་སི་ཀའུན་ཊི་རེད་དོ། ཊི་ཤུ་ཊི། འབྲོག་ར་དྲ་མོ་ཊི་ཀེ་ཊི་སེ་ག་ན་ཕེབས་ཤོག་སྒོར་མོ་250རེད་དེ་ལ། ཡི་གེ་ལ་གཏོང་ན་300རེད་དོ། ཨོ་ཡ། ཊི་ཀེ་ཊི་གཏོང་གི་ན་ཕེབས་ཤོག་འབྲོག་ར་དྲ་མོ་ཊི་ཀེ་ཊི་ཊི་ཀེ་ཊི། ཊི་ཀེ་ཊི་སེ་ད་ཊི་ཀེ་ཊི་ཊི་ཀེ་ཊི། འབྲོག་ར་དྲ་མོ་ཊི་ཀེ་ཊི་སེ་ག་ན་ཕེབས་ཤོག Only for 250 rupees. ཁྱེད་ཊི་ཀེ་ཊི་གཏོང་གི་ཞེ་རང་མུ་ད་གེ་མི་མང་ཆེ་ལྟོ་སོ་ཡི་ལིང་ཙང་ཙར། ཁོ་རང་ཡེ་ཡེ་ཀི་ཀྱང་དེ་དྲིས་ན་ག་ད་ད་ཡི་ཤི་ཀྱོ་ཤི་ཨ་ཀི་ཡིན། ཊི་ཀེ་ཊི་སེ་ག་ཡོད་ན་ལ་ཤོག་ཊི་ཀེ་ཊི་ཊི་ཀེ་ཊི་འབྲོག་ར་དྲ་མོ་ཊི་ཀེ་ཊི། Only སྒོར་མོ་250། 50% discount. 50% discount. སྒོར་མོ་50ཌི་སི་ཀའུན་ཊི། ཀོན་སར་ཀོན་སར་ཌན་སི་ཀོན་སར། ཨ་ཕས་ཁོ་རྒྱུ་ལྟ་བའི་ག་རི་དེ་ཡ། ག་རི་དེ་མ་ར་པུ་ར་ལང་ག་འུ་དེ་དེ། འབྲོག་ར་དྲ་མོ་ཊི་ཀེ་ཊི་སེ་ག་ན་ཕེབས་ཤོག་སྒོར་མོ་250་ཁྱེད་ད་བྲོས་གོང་ད་རང་། ག་རེ། སུ་ག་ཅི་པོ། ཡ་དེ་བོང་ཏེ། ཊི་ཀེ་ཊི་ཀེ་བཙོང་བ་དེ་འབའ། ཉི་མ་ཚིགས་ཀྱི་ཤི་རྒྱོ། དེ་ག་ལ་མི་མང་པོར་ག་ལ་ཡོད་ཊི་ཀེ་ཏོ་སེ་ཏོ་སེ་ལེགས་འདུག་ར་ཡ། ཡོད་དཀའ་ལས་འདུག་ཨང་ཀི་ཅིག་ཏྲའི་ཆུ། ཡ་ཊི་ཀེ་ཏོ་ཊི་ཀེ་ཊི་ཀེ་ཌོ་ར་ཌ་མོ་ཊི་ཀེ། སྒོར་མོ་250། སྒོར་མོ་250། 50 रुपये डिस्काउंट། སྒོར་མོ་50་ཌི་སི་ཀའུན་ཊི་རེད་དོ། ད་ལྟ། ད་ལྟ་སྒོར་མོ་50་ཌི་སི་ཀའུན་ཊི་རེད་ད། ཊི་ཀེ་ཏོ་ན་སྒོར་མོ་300། ཊི་ཀེ་ཊི་ཀེ་ཊི་ཀེ་གཟིགས་ག་ཕེབས་ཤོག་བུ་མོ་ཚོ་ཤེས་བཏང་གི་མེད། ཤེས་བཏང་གི་ཡོད། ཊི་ཀེ་ལ་སྒོར་མོ་250། ཊི་ཀེ་ལ་སྒོར་མོ་250། ཡ་ཅོ་ར་ད་ཊི་ཀེ་གཏོང་ཡིན་ཞེ་དྲག་ལྷོད་ལེ་མ་སྟ། ཁ་ཤས་ཁ་ཤས་ཏེ་ས་ཡ། དེ་ཞལ་འདེབས་དེ། ཁོ་ཚོ་དེ་ཇ་ལན་དར་དེ་ལ་ཞལ་འདེབས་འདུག་ད་མི་ར་ཕལ་ཆེར་ཕལ་ཆེར་རྫོགས་ཟེར་འདུག་ད། ཨ་ནི། ཨ་ཊི་ཀེ་ཊི་ཀེ། ཊི་ཀེ་ཊི་ཀེ། ཊི་ཀེ། ཨ་མ་བུ་མོ་སྙིང་རྗེ་མོ་དེ་ལས་ཏེ། ཁོ་གཉིས་ཀ་ད་ད། ཁྱིམ་ན་ལ་དེ་ར་ཊི་ཀེ་བཙོང་དེར་གི་ངེད་ད་དེ་གེ། ཨ་ནི་ང་རང་ཚོ་དེ། ད་ང་ཚོ་སློབ་གྲྭ་ཕྲུ་གུ་མ་ཤེས་ད་ང་ཚོ་མི་མང་ཕལ་ཆེར་ཕལ་ཆེར་པུ་ར་མ་ཐོན་ས་ས། ཨ་ཡ་ད་ང་དེ་ཚ་བ་དུས་ས་ཡ་ད་དུས་སེ་ང་ཁྱིམ་ན་དེ་ཅོ་ཅོ་ཅེ་གུར་བུ་དང་། ཉི་གདུགས་ཆུང་ཆུང་བུ་དང་ཉི་གདུགས་ནས་བ་ལ་དེ་དེ། ཉི་མ་ཚ་བོ་དང་དེ་ཨ་ལུ་བ་ལི་ཕ་གི་ལ། མི་གི་ཅན་དི་གར་གི་དེ་རེད་ཤག་སློབ་གྲྭ་གི་ཞལ་འདེབས། ཨ་ནི་ད་དེ་ད་མི་མང་རོ་ཕལ་ཆེར་ཕལ་ཆེར་རྫོགས་ཤག་ད་ཞེ་དྲག་ལྷག་མི་འདུག་ར་ཡ། ད་ཊི་ཀེ་དེ་ག་ཚོད་ཊི་ཀེ་ག་ཚོད་ཁྲིམས་འདུག་ཞེ་དྲག་ཁྲིམས་འདུག་མ་ཟེར། ད་ལྟ་དེ་ལ་ཡ་ཁོ་ཚོ་ཁ་ཆ་མང་ཆེ་ལྟོགས་ས་ཡ་འདུག་ཁ་ཆ་ཁོ་ཚོ་ཚང་མ་ལག་པ་ལ་ཊི་ཀེ་སྤྲད་བཞག་ར། འོ་དེ་གི་ཨ་ནི་ད་དེ་ལ་གཙུག་ལག་ཁང་གི་ཕྱི་ལོགས་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་དེ་རིང་གི་ནང་ཆོས་ངོ་སྤྲོད་ཚར་བ་དང་ཕྱི་ལོགས་བསྡད་པ་ཊི་ཀེ་གཏོང་ཞེ་དྲག་རག་མ་སོང་། ཨ་ནི་མང་ཆེ་ལྟོགས་ས་ཤག་ད་ད་ལྟའི་ཨུ་ཚུགས་ཀྱང་བསྡད་ཡོད། ད་དེ་ལ་གཙུག་ལག་ཁང་གི་ཕྱི་ལོགས་ལ་ཨ་ནི་ཁྲག་ཤེད་དང་ཤུ་གར་ལྟ་གི་འདུག་ཕི་རི་ལ་ཡོད། ཨ་ནི་དེ་ལ་དེ་ཊི་ཀེ་ད་མི་མང་རྫོགས་སོང་། མི་མང་རྫོགས་སོང་། ཁོ་ཚོ་ཊི་ཀེ་ཨོ་བཙོང་ཡ་ཟེར་རེད། ད་གང་ཤེས། ད་མི་ཞེ་དྲག་ལྷག་མི་འདུག་ཡ། ད་ཊི་ཀེ་སྐད་རྒྱག་ནས་སྐད་རྒྱག་ལྷག་མི་འདུག་ཡ་དེ་ལ།